འོ་ད་ང་ཚོ་སོ་ལོ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དེ་གསུམ་ཡོད་པའི་ནང་ནས། ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་གི་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ། མཐུན་རྐྱེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ། བདུད་ཀྱི་ཅི་བྱ་བཅོམ་པའི་ཆེད་དུ་ལུས་སྦྱིན་བཤད་པ། རྟོགས་པའི་ཡེ་ཤེས་བཙན་ཐབས་སུ་རང་རྒྱུད་སུ་སྦྱོར་བར་བྱེད་པའི་ཆེད་དུ་རྣལ་འབྱོར་བླ་མའི་རྣལ་འབྱོར་བཤད་པ་རྣམ་པ་དྲུག་ཡོད་པའི་ནང་ནས། དེ་ནས་དང་པོ་ད་སྐྱབས་འགྲོ་གི་སྐོར་དེ་གོང་དུ་ཞུས་ཚར་ནས། གཉིས་པ་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པའི་སྐབས་དེ་རེད། དེ་ལ་ཚད་མེད་བཞི་ཡི་བློ་སྦྱོང་ཚུལ། བྱང་ཆུབ་སེམས་དུ་ཐུགས་བསྐྱེད་ཚུལ། སྨོན་འཇུག་གི་བསླབ་བྱ་བསྟན་ཚུལ་རྣམ་པ་གསུམ་ཡོད་པའི་ནང་ནས། ཚད་མེད་བཞི་ཡི་བློ་སྦྱོང་ཚུལ་ཟེར་བ་དེ་རེད། དེ་ལ་ཡང་བཏང་སྙོམས་ཚད་མེད་ཀྱི་བློ་སྦྱོང་ཚུལ་དང་། བྱམས་པ་ཚད་མེད་ཀྱི་བློ་སྦྱོང་ཚུལ། གཉིས་པོ་དེ་གོང་དུ་འགྲོ་ཚར་ནས། དེ་ནས་གསུམ་པ་ད་སྙིང་རྗེ་ཚད་མེད་ཀྱི་བློ་སྦྱོང་ཚུལ་ཟེར་བ་འདི་རེད། ད་སྙིང་རྗེ་ཚད་མེད་ཟེར་བ་འདི་ཧ་ལས་པའི་གི་ད་ག་མི་ཤེས་དགུ་ཤེས་ཅན་གྱི། རྒྱུ་མཚན་ཅི་ཡིན་ཟེར་ན། ད་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་འབྲས་བུ་ཐོབ་པ་ཞེས་པའི་གི་དེ་ཡོད་ན་དེས་ཆོག་ཤེས། མེད་ན་ཐག་ཆོད་པའི་གི་རྒྱུ། གཙོ་བོ་འདྲ་པོ་དངོས་རྒྱུ་ནུས་པ་ཐོགས་མེད་དེ་བྱང་ཆུབ་སེམས་རིན་པོ་ཆེ་ཟེར་བ་དེ་རེད་གསུངས་པ་ཅིག་དེ་རེད། བྱང་ཆུབ་སེམས་རིན་པོ་ཆེ་དེ་རང་རྒྱུད་ལ་སྐྱེ་བ་ཞེས་པ་ལ་དེ་གི་རྒྱུ་ནུས་པ་ཐོགས་མེད་ངོ་མ་དེ་ད་སུ་རེད་ཟེར་ན། དེ་ནི་སྙིང་རྗེ་ཚད་མེད་པ་ཟེར་བ་འདི་རེད་གསུངས་པ་ཅིག་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་སྙིང་རྗེ་འདི་ལ་མ་འབད་ན་དེ་ནི་སངས་རྒྱས་ཐོབ་པ་ཞེས་པའི་གི་ཐབས་རྩ་ནས་ཡོད་མ་རེད་གསུངས། དེ་སྔའི་ཕན་ཆད་ཀྱི་སངས་རྒྱས་ཟིན་པའི་གི་སངས་རྒྱས་ཐམས་ཅད་ཡང་དང་པོ་སྙིང་རྗེ་ཆེན་པོ་འདི་ལ་བསླབས་ནས། དེ་ནི་བྱང་ཆུབ་སེམས་དེ་སྐྱེས། བྱང་ཆུབ་སེམས་རིན་པོ་ཆེ་དེ་ལ་བརྟེན་ནས་དེ་འབྲས་བུ་ས་བཅུ་དང་ས་བཅུ་ལས་འདས་པའི་སངས་རྒྱས་ཀྱི་ས་ཡི་ཡོན་ཏན་ཐམས་ཅད་དེ་ཐོབ་བཞག་རྒྱུ་ཅིག་དེ་འདྲའི་ཤ་སྟག་རེད། རྒྱུ་མཚན་དེ་ལ་བརྟེན་ནས་མ་འོངས་ཕྱིན་ཆད་ལ་ཡང་གལ་སྲིད་ས་བཅུ་དང་སངས་རྒྱས་ཀྱི་རྟོགས་པ་སོགས་རང་རྒྱུད་ཅིག་སྐྱེ་དགོས་ཀྱི་ཡོད་ན་ནི། ད་དེ་གི་རྒྱུ་གི་ས་བོན་གྱི་གཙོ་བོ་འདྲ་པོ་དེ་དེ་ནི་ད་སྙིང་རྗེ་གི་སེམས་འདི་དེ་ནི་བསླབ་དགོས་རྒྱུ་ཅན་དང་། འདི་གི་བློ་ཡོངས་སུ་སྦྱོང་། འདི་ལ་སྒོམ་དགོས་རྒྱུ་ཅན་རེད་གསུངས་པ་རེད། དེ་ནི་སྙིང་རྗེ་རིན་པོ་ཆེ་ད་དེ་སྐྱེ་བ་ཞེས་པའི་གི་རྒྱུ་དེ་ག་རེ་ཟེར་ན། སྤྱིར་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་གཅིག་ཏུ། ཁྱད་པར་དུ་སེམས་ཅན་ཐམས་ཅད་མ་དང་བུ་ཡི་འདུ་ཤེས་རྣམ་པ་གཉིས་བཞག་ནས། དེ་དེའི་ཐོག་ནས་ད་རང་ཐོག་མི་བཞག་ཞིང་། རང་དཔེ་གཉིས་འདྲེན། མི་དཔེ་རང་བཞག་བྱས་ནས། དེ་ནས་བློ་དེ་སྦྱོང་ཚུལ་དེ་འདྲ་རེད་བསམ། ད་དཔལ་སྤྲུལ་ཚང་གི་འདི་ནས་མར་སྙིང་རྗེ་གི་བློ་སྦྱོང་ཚུལ་དེ་ཧ་ལས་པའི་གལ་ཆེ་བའི་རྒྱུ་མཚན་ལ་བརྟེན་ནས་ཟད་དུ་མེད་པ་འདྲ་བོ་ཅན་ཅིག་གི་དེ་ནས་རྒྱས་པ་ཅིག་དང་མང་པོ་ཅིག་གསུངས་པ་རེད། དེ་ནས་ཁྱད་པར་དུ་ད་དེ་རིང་འདི་ནས་མར་ལ་ཁྱད་པར་དུ་གསང་བ་དང་ནི་གསུང་ཆོས་སོགས་བྱེད་པའི་གི་སྐབས། དེ་ནི་རྫས་ཤ་གཙང་མ་ཞིག་དགོས་ཟེར་ནས་གསུངས་ཏེ། ད་འཇིག་རྟེན་ཕལ་པ་དེ་ཚོ་ཐམས་ཅད་ཀྱི་ལུགས་སྲོལ་ཡོད་རེད། འདི་སངས་རྒྱས་ཤཱཀྱ་ཐུབ་པའི་གི་ཆོས་ངོ་མ་ཡིན་པའི་ཆོས་ལུགས་དེ་དང་། ཆོས་དེ་གང་ལ་དར་ས་ཞེས་པའི་གི་ཡུལ་གྱི་གནས་ལུགས་དེ་ཚོ། ཡུལ་གར་གྱི་ཡུལ་སྲོལ་དང་ལུང་པ་གི་ལུགས་སྲོལ་གཉིས་པོ་དེ་དེ་འདྲེས་ཆད་ཤོར་སོང་གི་དེ་འདྲའི་རྐྱེན་གྱིས། ད་ཚེ་རབས་སྔ་མ་ཟེར་དགོས་ན་འདྲ། སྐྱེ་བ་སྔ་མ་ཟེར་དགོས། དེ་འདྲའི་གཅིག་ཡུལ་སྡེ་ལུང་པའི་ནང་ལ་བག་ཆགས་ངན་པ་གི་གང་ཞིག་ཡོད་བཞག་པ་དེ་དང་། སངས་རྒྱས་ཆོས་ལུགས་གཉིས་པོ་དེ་དེ་ནི་འདྲེས་ཆད་ཤོར་ནས། དེ་གི་བག་ཆགས་ཀྱི་སྟོབས་ཀྱིས་དེ་ནི་ཆོས་ཆོས་བཞིན་དུ་མི་བཤད་མཁན། ཆོས་བྱེད་ཡིན་ཟེར་ནས་སྡིག་ལ་བཤད་བསྡད་མཁན་ཅིག་གིས་སྡིག་པ་བཟོ་གིན་བཟོ་གིན་ལ་ཆོས་ཡིན་སྣང་ཤར་འདུག་རྒྱུ་ཅན་དེ་འདྲ་གི་དེ་གང་ཞིག་ངན་པ་ཅན་ཅིག་ཡོད་འདུག་གི་རེད། ད་དེ་གྲོང་གསེབ་ཁག་ག་ས་ག་ལ་ཡོད་བསྡད་པ་ཅན་ཅིག་རེད། གྲོང་གསེབ་ཁག་ལ་ཡོད་པ་མ་ཟད་པ་དེ་དགོན་སྡེ་གྲྭ་ཚང་དྲུག་གི་དེ་ཚོ་ཐམས་ཅད་ལ་འབར་རྫ་ས་ཏོ་ཧོང་ད་ཞུ་ཉེ་ཞུ་བསྡད་ཕོད་གི་མ་རེད་མ་གཏོགས་ཅི་བུ་ཡེ་ཀྱི་བླ་གཟུགས་འདི་བསྟན་ནས་བླ་དཔོན་གྱི་ཞེས་བླ་ཁྲི་སྟེང་དུ་འདུག་ནས་དགོན་དཔོན་ཡིན་ཟེར་མཁན་བཟོ། དེ་ནས་གཉེར་པ་ཕྱག་མཛོད་དེ་ཚོ་ཐམས་ཅད་ལ་སྡིག་བརྒྱབ་ནས་རྒྱུ་བསྐུར་ལས་མངགས་ནས། དེ་ནས་སྒྲུབ་པ་དང་སྒྲུབ་མཆོད་འདི་འདྲའི་འདི་འདྲའི་ཚོགས་རྫས་ཀྱི་ཆེད་དུ་ལ་དེ་ནས་གཡག་འདི་འདྲའི་བཤས་ཤོག་ཁེ་ཤས་དུ་གོ་དུ་ཤིག་མ་དེ་དེའི་ཤོག་ཉོས་ཤོག་ཟེར་ནས། དེ་ནས་གཉེར་པ་ཕྱག་མཛོད་ཐམས་ཅད་ལ་བཀའ་ཕབ། ནི་གཉེར་པ་ཕྱག་མཛོད་ཐམས་ཅད་འགྲོ་ནས། དེ་སྒྲུབ་པ་སྒྲུབ་མཆོད་འདི་ཚོགས་རྫས་ཀྱི་ཆེད་དུ་ཡིན་ཟེར་མཁན་གྱི་དེ་ནས་ཁེ་མ་བདུན་བརྒྱད་དགུ་ལ་སོགས་པ། ད་རུང་གནའ་སྔ་མོ་17དང་18བཤའ་གི་ཡོད་བསད་གི་ཡོད་ཟེར་ཧང་ཞིག་དེ་རིང་ཁ་སང་དེ་ཙམ་མ་གཏོགས་བ་གི་མི་འདུག་དངོས་རྫས་འབྱོར་བ་གི་འདང་གི་མི་འདུག་ཟེར་ནས། ནི་སྒྲུབ་པ་སྒྲུབ་མཆོད་འཚོགས་ཡག་གི་ཆེད་དུ་ཡིན་ཟེར་གྱི་དམིགས་བསལ་གྱི་ཁེ་མ་བདུན་རེ་བརྒྱད་རེ་དེ་འདྲའི་དེ་འོང་། འོ་ཚོགས་གཙོ་སྒོ་འདི་དང་འདི་འཚོ་བ་བྱེད་པའི་གི་ཆེད་དུ་ཡིན་ཟེར་ན་ཁེ་མ་གཉིས་རེ་གསུམ་རེ་དེ་འདྲའི་དེ་ཡོང་། འོ་དེ་འདྲའི་བྱས་ནས་བཤད་ལ་མ་ཕབ། ད་དེ་ཚོགས་གཙོ་སྒོ་དུ་སྒྲུབ་པ་སྒྲུབ་མཆོད་ཚོགས་རྫས་ཡིན་ཟེར་ནས། དེ་གི་ཆེད་དུ་ལ་རྐང་ཚད་བཙུགས་ནས། དེ་ནས་མར་གྱུར་པའི་གི་འགྲོ་བ་གཡག་རྒན་གྱི་ལུས་བླངས་བསྡད་པ་ཐམས་ཅད་ཕར་བསད། ཕ་རྒན་མ་རྒན་ཡིན་པ་ཐམས་ཅད་ཀྱི་གཡོག་རྒན་ཐམས་ཅད་སྲོག་གཅོད་བྱས། དབུགས་ལེན་བྱས། དེའི་ཤ་ཁྲག་ཐམས་ཅད་ད་མཆོད་རྫས་བྱས་ནས་ཡར་མཆོད་ནས། དེ་དག་ཐམས་ཅད་ལ་མཆོད་ཤ་གཙང་མ་ཅིག་དགོས་ཟེར་ནས། དེ་ནི་དེ་འདྲའི་གང་གིས་བྱས་པའི་གི་རྒན་དཔོན་བླ་དཔོན་དེ་འདྲའི་ལས་བྱེད་མཁན་མང་པོ་ཞེ་དྲག་ཡོད་རེད། ཡར་འབྲོག་པའི་གི་འབྲོག་རྒན་དེ་ཚོ་ཐམས་ཅད་ཨོ་བཛྲ་ས་དང་། ད་ཁོང་རྣམ་པ་རྣམས་ཕྱོགས་གཅིག་ནས་བསད་པ་གསོ་ནུས་མཁན་ཅན་གྱི། དགྲ་བ་སྒྲོལ་ནུས་མཁན་ཅན་གྱི། དཔེར་ན་ཉ་གཟིངས་ཏེ་ལོ་པ་དང་རྔོན་པ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ལྟ་བུའི་གི་རྟོགས་པའི་ཡོན་ཏན་དང་མཁྱེན་པའི་གི་ནུས་པ་དེ་འདྲ་ཅིག་ཡོད་འདུག་མཁན་གྱི་ཤ་སྟག་ཡིན་ན། ད་དགོངས་དག་ཐུགས་དེ་ངོ་མ་མཐོལ་ལོ་བཤགས། ང་བསམ་པ་ནོར་བ་རེད། ཁ་གི་བཤད་རྒྱུ་ནོར་བ་རེད། དགོངས་དག་ཐུགས་བདེན་ཟེར་རྒྱུ་ཅིག་དེ་འདྲ་ཅིག་ཅིག་རེད་འདུག་དེ་ལྟ་བུ་ཅིག་བསད་པ་གསོ་ནུས་མཁན་གྱི་རྟོགས་པ་ཅིག་དང་དགྲ་བ་སྒྲོལ་ནུས་མཁན་གྱི་མཁྱེན་རྟོགས་ཀྱི་ནུས་པ་ཅིག་མེད་ཕྱིན་ཆད་ནས་བཟུང་སྟེ་བྱེད་སྟངས་ཁྱོད་ལ་བལྟས་ན། ད་བདུད་སྲིན་པོ་དངོས་ཅིག་གི་དེ་རིང་བླ་གོས་ཀྱི་གན་བླ་དཔོན་ཅིག་བཟོ། མདོར་ན་བདུད་སྲིན་པོའི་གི་ལས་ཤ་སྟག་བྱེད་པ་ཁོ་ན་མ་གཏོགས། ད་ནང་པ་སངས་རྒྱས་པའི་གི་ཆོས་ལ་རྒྱབ་འགལ་དེ་ལས་ཆེ་མེད་པ་ཅན་གྱི། ད་རུང་ཁྱོད་ཀྱི་སྒྲུབ་པ་སྒྲུབ་མཆོད་ཚོགས་དགའ་གི་ཡིན། སྐུ་རིམ་ཞག་སྟེང་སྒྲུབ་དགོས། དེའི་ཆེད་དུ་ཡིན་ཟེར་སྲོག་གཅོད་ལུང་པ་གི་ཕར་བཤད་པ་དེ་ནི་ཚེ་ཐུང་ཟད་ཀྱི། ཚེ་ཐུང་ཟད་ཀྱི་རྒྱུ་ཡི་གཙོ་བོ་དེ་སྲོག་གཅོད་བྱེད་པ། སྲོག་གཅོད་དེ་ཡིན་ཏེ་དེ་ཕར་བཤད། ནད་མང་ཟད་ཀྱི་གཙོ་བོ་དེ་སེམས་ཅན་ལ་མནར་གཅོད་གཏོང་རྒྱུ་དེ་ཡིན་ཏེ་དེ་ལུང་པ་གི་ཕར་བཤད་ནས། ད་རུང་ཞེ་འདོད་དེ་ནི་ཚེ་རིང་བ་དང་ནད་མེད་པ་བདེ་སྐྱིད་ཕུན་སུམ་ཚོགས་པའི་ཆེད་དུ་ཡིན་ཟེར་བ་ཅན་གྱི། ཁ་གི་བཤད་ཁོག་གི་དྲན་ནས། དེ་ལག་ལེན་དང་ཞེ་འདོད་དང་ལག་ལེན་གཉིས་པོ་དེ་རྒྱབ་འགལ་ཕྱིན་ཅི་ལོག་སོང་ག་ཅིག་དེ་འདྲ་བྱེད་མཁན་དེ། དེ་ནི་ཐམས་ཅད་ལ་ཨ་བུ་དཔལ་སྤྲུལ་ཚང་གིས་དེ་ནས་བཀའ་བཀྱོན་མང་པོ་ཕེབས་ཀྱི་འདུག་ད་དགོན་སྡེ་གྲྭ་ཚང་དྲུག་གི་དཔོན་པོ་བྱེད་མི་ཐམས་ཅད་ལུགས་སྲོལ་དེ་འདྲ་ཅན་གྱི་ཡོད་གི་ཡོད་ན་དེ་ཁག་ཅིག་ཡོད་དེ། འཇིག་རྟེན་ཕལ་པ་དེ་ཚོ་ཐམས་ཅད་གྲོང་གསེབ་པ་དེ་ཚོ་ཐམས་ཅད་ད་ལོ་ལོ་མཆོད་བྱེད་ཀྱི་ཡོད། ཟླ་མཆོད་བྱེད་ཀྱི་ཡིན། ད་ལོ་ལོ་མཆོད་གཏོང་རྫས་ཅི་ཡོད་ཟེར་དུས་ཕག་རྒན་དུ་གོ་དུ་ཅིག་བཤའ་རྒྱུ་ཡོད། ར་རྒན་དུ་གོ་དུ་ཅིག་བསད་རྒྱུ་ཡོད་ཟེར་ནས། ར་ལུག་ཟོག་ཆེ་བ་དང་ཕྱུག་པོ་ཐམས་ཅད་ཀྱི་ཁེ་དང་འབྲི་གཡག་དེ་ཚོ་ཐམས་ཅད་ཀྱི་བསད་རྒྱུ་ཅིག་བསྡུས་བྱས་ནས་དེ་ཕར་བསད། སྐེ་བཅད་དབུགས་ལེན། དེ་ཚོགས་ཁ་གཙང་མ་ཡིན་ཟེར་གྱི་ནས། དེ་ནས་བླ་རྒན་འདྲ་ཁྲ་ལ་འཕྲེང་བའི་ཡོད་སྐོང་ཡོད་ཚད་ཐམས་ཅད་ཚུར་སྐད་བཏང་། སྦྱིན་པའི་བདག་པོ་དེ་རང་བྱས། དེ་ནས་ཅིག་ཉེ་ཐོག་དང་སོང་དགའ་ཚ་སོང་རྗེས་དེ་རིང་གི་ཡུལ་སྡེ་ལུང་པ་སུ་ཡོད་ཚད་ཐམས་ཅད་ཚུར་སྐད་བཏང་། དེ་ན་ཐུགས་སྤྲོ་ལུང་པ་གང་གཏོང་མཛད་བྱས། གཏོང་རྒྱུ་ཅིག་ནི་ད་སྦྱིན་པའི་བདག་པོ་ཁོ་རང་གི་སྦྱིན་བདག་དྲིན་ཆེན་ཡིན་མདོག་རེད་དེ། འོ་དེ་སྦྱིན་བདག་དེ་ཞིག་བྱེད་རྒྱུ་འདི་མདོར་ན་ཅིག་བླ་རྒན་ཐམས་ཅད་ལ་གྲོང་རྒྱུ། ཉེ་ཐོག་དང་སོང་དགའ་ས་བཟང་རྒྱལ་དེ་རིགས་ཐམས་ཅད་ཡག་གི་མཆོད་པ་འབུལ་རྒྱུ་ཅན་གྱི་རྫས་ཤ་གཙང་མ་ཡིན་ཟེར་རྒྱུ་ཅན། བླ་རྒན་ཐམས་ཅད་ལ་གྲོང་རྒྱུ་ཅན་མཆོད་ཤ་གཙང་མ་ཡིན་ཟེར་རྒྱུ་ཅན། དེ་ཚོ་ཐམས་ཅད་ཟ་མཁན་ཐམས་ཅད་ནི་སེམས་ཅན་ཐམས་ཅད་ཀྱི་བུ་རྒྱུད་ཤ་སྟག་རེད། ཟ་རྒྱུ་ཅན་གྱི་ཤ་ཁྲག་ལུང་པ་དེ་དམར་ཟས་དེ་ནང་ཐམས་ཅད་ནི་དྲིན་ཆེན་ཕ་མ་ཤ་སྟག་རེད། ད་ཁ་རྩང་གོང་ནས་ཅིག་འཕགས་པ་ཀ་ཏྱ་ཡ་ནི་གི་གདམས་ངག་ལས་གསུངས་པ་ནང་བཞིན་ཅན་ཅིག་གིས་དེ་ནི་ཕ་ཤ་ཟ་ཞིང་མ་ལ་བརྡེག་གསོད་དགྲ་བོ་དཔུང་དུ་ལེན། འོ་ཆོ་མེད་ཆོ་ཡི་རུས་པ་འཆའ། འཁོར་བའི་ཆོས་ལ་གད་མོ་བྲོ་ཟེར་བ་དཔེ་དེ་དང་སྐྱེས་པ་སྐྱེས་ཟིན་ཞིག་ནས་ལས་སྟངས་འགྲོ་སྟངས་དེ་འདྲ་བྱེད་མི་ཅན་གྱི་གྲོང་གསེབ་དེ་ཚོ་ཐམས་ཅད་དུ་དགོན་སྡེ་ཁ་སྐད་དེ་འདྲ་ད་བ་རི་མོ་ཡོད་རེད་དེ། དེ་ནི་ག་ནས་བྱུང་རྒྱུ་ཟེར། སྐྱེ་བ་སྔ་མ་ཟེར་དགོས་ན་གནའ་སྔ་མོའི་གི་གོམས་གཤིས་ཀྱི་ལུང་པའི་གོམས་གཤིས་མུ་སྟེགས་པའི་གི་གོམས་གཤིས་ངན་པ་དེ་དང་། ད་ལྟ་སངས་རྒྱས་ཆོས་ལུགས་གཉིས་པོ་དེ་འབྲེལ་ཆད་ཤོར་ནས་རྩ་ནས་དབྱེ་འབྱེད་བྱེད་མ་ཤེས་ནས། དེ་ནས་བསམ་རྒྱུ་ནི་ཆོས་ཀྱི་ཡིན་བསམ། ལས་རྒྱུ་དང་སྲུང་རྒྱུ་ངོ་མ་ནི་སྡིག་གི་རྩ་བ་སྡིག་པ་གི་གཙོ་བོ་འདྲ་པོ་ཞིག་བྱེད་སྟངས་ཐམས་ཅད་ནི་ད། གོང་ནས་ཞུས་པ་ནང་བཞིན་ཅན་གྱི་གི། ད་ལྟ་གི། སྦྱིན་བདག་དྲིན་ཆེན་ཡིན་ཟེར་མི་ཅིག་བལྟས་ཤེས་ནས་ཕ་མ་ཐམས་ཅད་དེ་ཕར་བསད། དེ་རིང་བུ་རྒྱུད་ཐམས་ཅད་ལ་ཡར་དྲངས། བུ་རྒྱུད་དམའ་འབེབས་གན་མཁན་དང་གོས་དམར་གན་མཁན་གྱི་ཇོ་སྲས་ཐམས་ཅད་ཀྱིས་ནི་ཕ་ཤ་ཟ་གིན་ཟ་གིན་མ་ཤ་ཟ་གིན་ཟ་གིན་དེ་དེ་ནི། སྦྱིན་བདག་འདི་ལ་གནོད་སྦྱིན་གྱུར་པའི། འབྱུང་པོ་དང་བཙན་མཐུ་བོ་ཆེན་གྱི་གནོད་སྦྱིན་གདུང་བ་བྱེད་པའི་དགྲ་རུ་བྱས་ནས་རང་གི་ཕ་མ་ཡིན་ཟེར་མཁན་གྱི་ལས་ངན་སློང་དགོས་པའི་གི་ཡི་དྭགས་ཀྱི་འགྲོ་བ་གནོད་སྦྱིན་གྱི་ལུས་སུ་སློང་དགོས་པའི་གི་རིགས་ཅན་དེ་ཚོ་ཐམས་ཅད་ལ་གདུང་བ་དགྲ་ལྟ་བུ་བྱས་ནས་དེ་ཚོ་ཐམས་ཅད་ལ་སོད་སོད་དུ་རྒྱོབ་རྒྱོབ་ཟེར་ནས་ཡིན་རྒྱུ་རང་གི་ཕ་མ་རང་རེད། ཟ་རྒྱུ་ཅན་དེ་བོ་ཕ་མ་རང་རེད། རང་གི་སྦྱིན་བདག་དྲིན་ཆེན་ཞིག་ནི་དེ་རིང་རང་གི་ཕ་མ་ཐམས་ཅད་དེ་ཕར་བསད། དེའི་ཤ་ཁྲག་ཐམས་ཅད་དེ་བུ་རྒྱུད་ལ་ཡར་དྲངས། བུ་རྒྱུད་ཐམས་ཅད་རང་གི་ཕ་མའི་ཤ་ཁྲག་ཐམས་ཅད་དེ་ཡར་ཟ། ཕ་མ་ཡིན་པའི་འབྱུང་པོ་ཐམས་ཅད་ལ་དེ་ནི་རྒྱོབ་རྒྱོབ་སོད་སོད་ཟེར་ལུང་པ་གང་ཕར་འབུད། ད་རུང་ལ་སྡོང་གྲོགས་ཅིག་ཤོག་ཡེ་ཤེས་པ་དང་ཆོས་སྐྱོང་པ་ཐམས་ཅད་ཀྱིས་ང་ལ་ཕ་བསད་རོགས་ཅིག་ཤོག་མ་དགྲ་རོགས་ཅིག་ཤོག་ཟེར་འདོད་འབུལ་ལོང་ལུང་པ་གང་ཟེར། འོ་ད་དེ་འདྲའི་བྱེད་མཁན་དེ་འདྲའི་གནས་སྟངས་ངོ་མའི་ཐོག་ནས་ད་དེ་འདྲའི་སོང་བསྡད་པ་ཅན་གྱི་རེད། ད་འདན་རྒྱབ་ཤོད་དུ་དེ་གསོད་མཁན་སྤྱོད་པའི་གི་རང་གི་ཕ་མ་ཕ་གསོད་བུ་ལ་ཚུར་དྲངས་མཁན་དེ་སུ་རེད། སྦྱིན་བདག་དྲིན་ཆེན་དེ་རེད། དོན་གྱི་ཐོག་ནས་རང་གི་ཕ་མ་གསོད་པའི་གི་དགྲ་བོ་ངོ་མ་དེ་དེ་རེད། སྦྱིན་བདག་དྲིན་ཆེན་དེ་རེད་དེ། དེ་ནས་ཕ་མ་གསོད་མཁན་གྱི་སྦྱིན་བདག་དེ་ལ་ནི་དགྲ་རུ་བལྟ་རྒྱུ་ཕར་བཞག་དེ་ད་རུང་རང་ཕྱོགས་ཡིན། ང་བཀའ་དྲིན་ཆེན་པོ་ཅན་གྱི་ཕ་ཤ་སྤྲད་མི་ཅན་དེ་ཡིན། མ་ཁྲག་དྲངས་མི་ཅན་དེ་ཡིན། དེ་དྲིན་ཆེན་ཡིན་མདོག་བྱས་ནས་དེ་ལ་སྐྱབས་ཤིག་འགན་ཞིག་སྐྱབས་འདུག་ཤོག་འདུག་བྱས་ནས་དེ་ནི་རང་ཕྱོགས་སུ་ཆགས་པའི་རྐྱེན། འོ་ད་དེ་ལྟ་བུ་ཅན་གྱི་མདོར་ན་ཅིག་བར་སྐབས་ཀྱི་ཚིགས་བཅད་འདྲ་པོ་སྨོས་པ་ཡིན་ན་ཡང་འཕགས་པ་ཀ་ཏྱ་ཡ་ན་ཞལ་ལ་མ་གསུངས་ན་ཡང་། དེ་ནས་ཕ་མ་གསོད་ཅིང་བུ་ལ་དྲངས་ཟེར་ནས། ཕ་གསོད་ཤ་ཁྲག་བུ་ལ་དྲངས། ཕ་ཤ་ཟ་ཞིང་མ་ལ་བརྡེག་ཕ་གསོད་སྦྱིན་བདག་ནི་སྐྱབས་ཤིག་འགན་ཞིག་ཟེར་ལུང་པ་གང་འབོད་བསྡད་མཁན་ཅིག་གིས་དེ་ལྟ་བུ་བྱེད་མཁན་གྱི་ལས་བདག་དེ་བྱེད་མཁན་དེ་ནི་ད་ཕྱི་ལོགས་ནས་ནི་བླ་གཟུགས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ན་བཟའ་ཅིག་ཡར་གྱོན་མཁན་ཁོ་རང་གི་ལས་སྟངས་ལ་སོགས་འདོད་འབྱུང་པོ་ངོ་མ་ཁོ་རང་ཚོ་ཞིག་འབྱུང་པོ་བླ་གཟུགས་ཅན་ཟེར་མི་དང་འདྲེ་སྲིན་བླ་གཟུགས་ཅན་ཟེར་མི་ཅན་གྱི་ཆགས་བསྡད་པ་ཅིག་དེ་འདྲའི་དཔེ་མ་སྲིད་ཀྱི། དེ་ནི་ང་རང་ཚོ་རང་རེ་སུ་འདྲ་ཅིག་ན་བསམ་མནོ་ཡག་པོ་འདོན་ཡག་པོ་དེ་བརྗེད་ཀྱི་ཡོད་མ་རེད་མ་གཏོགས་བསམ་མནོ་གཏོང་ན་དོན་དག་གནས་སྟངས་ལས་སྟངས་དངོས་པོའི་གནས་ཚུལ་ཡིན་ཚུལ་ངོ་མ་ནི་ད་དེ་འདྲའི་ཅིག་ཡིན་པ་ཅིག་ལ་དེ་མ་འདས་པ་ཅིག་ཁོ་ན་ཆགས་བསྡད་པ་ཅིག་དེ་འདྲའི་གི་དེ་ནི་ཡུལ་སྡེ་གྲོང་པ་མང་པོ་ཅིག་ཡོད་རེད་གསུངས་རེད། དེ་ཡིན་དུས་དེ་རིང་ལོ་མཆོད་བྱེད་ཀྱི་ཡོད། ཟླ་མཆོད་བྱེད་ཀྱི་ཡོད། ལྟོ་གོས་སྐུ་རིམ་བྱེད་ཀྱི་ཡོད། བྱས་ཙང་དེ་ལ་མཆོད་ཤ་གཙང་མ་ཅིག་དགོས་རེད་ཟེར་ནས་དེའི་ཆེད་དུ་རྐང་ཚད་ཚོ་བསད། ད་ཅིག་གསང་སྔགས་ཀྱི་ཆོ་ག་ཚད་ལྡན་དུ་འདོན་དགོས་ཟེར་ན་ཁྱད་པར་ཤ་མཆོག་མེད་མི་རུང་གསུང་བ་རེད། ཤ་ལྔ་བདུད་རྩི་ལྔ་ལ་ལོངས་སྤྱོད་དགོས་རེད། དེ་འདྲའི་སྤྱོད་ནུས་པའི་ལྟ་བུའི་གདེང་དང་ལྡན་པ་ཅིག་གིས་སྤྱོད་དགོས་ཀྱི་རེད། དེ་ཡིན་ན་ཡང་དེའི་ཆེད་དུ་བསད་པ་བྱས་པ་མ་ཡིན་པར་སྲོག་ཆགས་ཀྱི་སྡིག་ཏུ་མ་འདྲེས་པའི་ཅིག་ཤ་ཅིག་བྱས་ན་དེ་ལ་མཆོད་ཤ་གཙང་མ་ཟེར་གྱི་ཡོད་པ་རེད། དེ་ཡིན་ན་ཡང་སངས་རྒྱས་ཆོས་ལུགས་དང་ལུགས་སྲོལ་གཉིས་པོ་དེ་གོ་ནོར་ནས་གོ་ལྡོག་ཏུ་ཤོར་ཚར་དུས། དེ་ནས་མཆོད་ཤ་གཙང་མ་ཟེར་མི་ཅན་ཅིག་ཞིག་དགོས་ཟེར་ནས་ད་ལྟ་རྐང་ཚད་ཚོ་དེའི་སྟེང་དུ་ལ་དམིགས་ནས་ཚུར་བསད། ཁྲག་དམར་རྩ་རེ་བྱེད་མི་ཅིག་ད་ལྟ་འཕྲལ་དུ་བསད་པའི་གི་ཤ། ཁྲག་དམར་རྩ་རེ་རླངས་པ་ཕ་ལས་བྱས་པ་དེ་ལ་གཙང་མ་ཡིན་སྣང་ཤར་ནས་གཙང་མ་འཛིན་ཞིང་། དེ་དག་གིས་ནི་གཏོར་མ་དང་མཆོད་རྫས་ཐམས་ཅད་ལ་རྒྱན་བྱས་ཏེ་དེ་ནི་སྔགས་སྔགས་དང་རྫས་རྫས་བྱས་པ་དེ་དག་ནི་ད་བན་དང་མུ་སྟེགས་པ་ལྟ་བུ་ཞིག་གི་ཆོས་ལུགས་ཡིན་ན་མ་གཏོགས་པའི་ནང་པ་སངས་རྒྱས་པའི་ཆོས་ལུགས་རྩ་ནས་མ་རེད་གསུངས་པ་ཅན་འོ་དེ་རེད། ད་འདི་ནང་ནས་ཡང་བན་ཟེར་མི་ཚིག་ཅིག་བསྟན་གྱི་འདུག་སྟེ། བན་ཟེར་མཁན་གྱི་བོན་པོ་དེ། འཚེ་བ་ཆོས་སུ་སྨྲ་བ་ལྡན་མཁན་དེ་ནང་པ་སངས་རྒྱས་པ་རྩ་ནས་མ་ཡིན་པ་དེ་མཁན་སློབ་ཆོས་གསུམ་བོད་ལ་ཕེབས་ནས་ཚར་གཅོད་ཚོགས་འདུ་བྱེད་དུ་དགོས་ཡ་གི། དེ་ནས་ཅིག་སྔ་མ་ཡ་གི་སྟོད་པ་ཞང་ཞུང་གི་ལུང་པ་ནང་ནས་ཞང་ཞུང་གི་སྐད་ཡིག་གཉིས་པོ་བེད་སྤྱོད་ལྡན་གྱི་ཡིན་རྒྱུ་ནི་ནང་པ་སངས་རྒྱས་པ་རྩ་ནས་མིན་པ་མ་ཟད་པའི་ཕྱི་རོལ་མུ་སྟེགས་པའི་གི་འཚེ་བ་ཆོས་སུ་སྨྲ་ལྡན་མཁན་ཅན་ཅིག་འཇིག་རྟེན་དྲེགས་པའི་ལྷ་ལ་སྐྱབས་སུ་འཚོལ་ལྡན་མཁན་ཅིག་ཅིག་སྲོག་གཅོད་དབུགས་ལེན་ཁོ་ན་བྱས་ནས་དེ་ཤ་ཁྲག་དམར་མཆོད་བྱས་ལྡན་དེ་འདྲའི་ཅིག་གི་བོན་པོ་བན་ནག་ཟེར་མི་ཅིག་བྱུང་བ་རེད། གནའ་སྔ་མོའི་གི་སྐད་ཆ་རེད། དེ་ཡིན། དེ་ལ་བོན་རྙིང་པའང་རྙིང་མའང་ཟེར་གི་རེད། གདོད་མའི་བོན་འང་ཟེར་གི་འདུག་བ་ཁོ་རང་ཚོ་གི། འོ་དེ་ནང་གི་གཅིག་གི་དེ་བན་ནག་ཟེར་གི་རེད་དེ་ལ། དེ་ད་ལྟ་གཡུང་དྲུང་བོན་དེ་མ་རེད། ད་ད་ལྟ་གཡུང་དྲུང་བོན་དེ་ནི་ནང་པ་སངས་རྒྱས་པ་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་དང་བཅས་པ་ནང་པ་སངས་རྒྱས་པ་ཡིན་མིན་ཐེ་ཚོམ་རྩ་ནས་མེད་པ་ཅིག་འཚེ་བ་ཆོས་སུ་མི་སྨྲ་བ་མ་ཟད་པ་ཅིག་གི། འོ་ད་དེ་ག་རེ་ཟེར་དགོས་རེད། འཇིག་རྟེན་དྲེགས་པ་ལ་སྐྱབས་སུ་འཚོལ་མཁན་གྱི་གང་ཟག་དེ་འདྲའི་གི་ཆོས་དེ་རྩ་ནས་མ་རེད། ཡིན་ན་ཡང་ཞང་ཞུང་སྐད་ཡིག་གཉིས་ཀྱི་དོན་ཚུར་དར་བའི་རྒྱུ་མཚན་ཡིན་དགོས་ནི་མིང་གཅིག་པ་ཡིན་པ་བན་ཟེར་མི་དང་བོན་པོ་ཟེར་མི་ཅིག་ཡིན་བསྡད་པ་ཅན་གྱི་ཡིན་ན་ཡང་དོན་དག་ཁ་ཁ་ཡིན་པ་གཅིག་ནི་ཕྱི་པ་ཡིན་པ་གཅིག་ནི་ནང་པ་ཡིན་པ་དེ་ཐམས་ཅད་ཀྱིས་ཤེས་དགོས་རྒྱུ་ཅིག་དེ་རེད། ནང་པ་ཡིན་དགག་གི་ཐད་ལ་ནི་བོན་གསར་མ་ཟེར་གི་རེད། བོན་དཀར་ནག་གཉིས་ཀྱི་ནི་བོན་དཀར་པོ་ཟེར་གི་རེད། འོ་དེ་རེད། བོན་དཀར་ཟེར་འདུག་ཅེས་དེ་ནི་ནང་པ་སངས་རྒྱས་པ་རེད། འདིར་ཟེར་གི་ཡོད་མ་རེད། འོ་བོན་པོ་བན་ནག་ཟེར་འདུག་རྒྱུ་ཅན་དེ་ནི་འཚེ་བ་ཆོས་སུ་སྨྲ་བསྡད་མཁན་འཇིག་རྟེན་དྲེགས་པའི་ལྷ་ལ་སྐྱབས་སུ་འགྲོ་བསྡད་མཁན། དེ་ནི་བོན་གྱི་མིང་བཏགས་ན་ཡང་དོན་མུ་སྟེགས་པ་རང་ཡིན་དུས་དེ་ལྟ་བུའི་གི་ཆོས་ལུགས་ཅིག་ནི་མ་གཏོགས་ད་ང་རང་ཚོ་གི་བོད་ཀྱི་ཕྱོགས་ཀྱི་གྲོང་གསེབ་དེ་སོགས་ཐམས་ཅད་དུ་དགོན་སྡེ་གྲྭ་ཚང་དྲུག་གི་ཁ་ཤས་ལ་ཡང་ལུགས་སྲོལ་དེ་འདྲ་ཡོད་བསྡད་མི་ཅན་གཟའ་སྤེན་དེ་གི་སྡིག་བརྒྱབ་ནས་བསད་སྡིག་བརྒྱབ་ནས་ཆོས་ཀྱི་ཆེད་དུ་ཡིན་ཟེར་ནས་དེ་ནི་རྐང་ཚད་ཚོ་སྲོག་གཅོད་དབུགས་ལེན་བྱས་བསྡད་མཁན། དགོན་པའི་ནང་ནས་ཡང་དགོན་དཔོན་དེ་གི་གཉེར་པ་ཕྱག་མཛོད་ལ་དེ་ནི་ག་རེ་ཟེར་དགོས་རེད། བཀའ་གཏོང་ནས་དེ་ནི་བསད་བཅུག་མཁན། བསད་ཤ་ཉོ་བཅུག་མཁན་ག་རེ་ཟེར་དགོས་རེད། འོ་བཤས་ཤིང་ཉོ་བཅུག་བཤས་ཟོག་ཉོ། ཉོ་ཅོ་རྐང་ཚད་བཙུགས། དེ་ནི་རྒན་པའི་རྒན་དེ་གྲྭ་སོང་སྒོ་ཁ་དེ་ཡོང་ནས་ཉི་མ་གྲྭ་གྲོང་ལ་བསད། ཉི་མ་གྲྭ་གྲོང་ཤ་འདེབས་མཁན་གྱི་འོ་དེ་སོགས་ཐམས་ཅད་དེ་མུ་སྟེགས་པའི་གི་ད་གཞན་པ་ནང་པ་ཡིན་པ་གཞན་ནས་བཟོ་གི་ཡོད་ན་གང་ཤེས། དེ་དོན་གཅིག་འོ་ནི་ཁྱོད་ནང་པ་སངས་རྒྱས་པ་རྩ་ནས་མ་རེད། ཕྱི་པོ་མུ་སྟེགས་པ་ཡིན་ན་མ་གཏོགས་གསུངས་པ་ཅིག་འོ་དེ་རེད། དེ་ནི་བོན་པོ་བོན་ནག་གི་ལུགས་སྲོལ་གྱི་གནའ་སྔ་མོ་བོད་ནས་མར་དར་དགོས་པ་དེ་བྱུང་གི་བྱུང་དེ་དེའི་གཤིས་རྒྱུད་དེ་ད་ལྟ་ནང་པ་སངས་རྒྱས་པའི་གི་དེ་ནི་ཆོས་ལུགས་གཉིས་པོ་དེ་འདྲེས་ཆད་ཤོར་སོང་གི། གཤིས་ལུགས་རྙིང་པ་འོ་དེ་འདྲ་ད་རུང་ལུས་བསྡད་པ་དེ་འདྲའི་ཅན་གྱི་ཡིན་ན་མ་གཏོགས་ད་ནང་པ་སངས་རྒྱས་པ་ངོ་མ་ནི་མ་རེད་གསུངས་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ངོ་མ་ཚད་དུ་ལྡན་པ་ཅིག་ཡིན་ནས་བཟུང་ད་སངས་རྒྱས་ལ་སྐྱབས་སུ་འགྲོ་ཚར་ནས་བཟུང་དེ་ལ། དེ་ནི་འཇིག་རྟེན་དྲེགས་པའི་ལྷ་ལ་ཕྱག་འཚལ་དུ་སྐྱབས་སུ་འགྲོ་མི་ཆོག་པ་ཅིག་འདུག་གལ་ཏེ་འཇིག་རྟེན་དྲེགས་པའི་སོགས་ལ་སྐྱབས་སུ་སོང་ན་སངས་རྒྱས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་སྡོམ་པ་ཤོར་རྒྱུ་ཅན། དམ་པའི་ཆོས་ལ་སྐྱབས་སུ་འགྲོ་མཁན་ཅིག་ཡིན་ནས་བཟུང་སྟེ་དེ་སེམས་ཅན་ལ་འཚེ་བ་སྤོང་དགོས་རྒྱུ་ཅིག་སེམས་ཅན་འཚེ་བ་བྱས་ཚར་ནས་བཟུང་སྟེ་ལ་སྐྱབས་འགྲོའི་སྡོམ་པ་དམ་པའི་ཆོས་ཀྱི་སྐྱབས་འགྲོ་གི་སྡོམ་པ་ཤོར་འགྲོ་རྒྱུ་ཅན་ཉམས་འགྲོ་རྒྱུ་ཅན་གྱི་དོན་དག་དེ་འདྲ་ཅན་གྱི་རེད་གསུངས་རེད། ཆོས་ལུགས་ཡིན་ན་ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་འཚེ་བ་སྤོང་དགོས་རྒྱུ་ཡིན་པ་ལ། གང་དུ་འགྲོ་ཡང་དེ་ནི་སེམས་ཅན་དེ་རེག་པའི་གི་སྲོག་ལ་འཚེ་བ་བྱས་ནས་བསད་གསུངས་དུས་ཙང་ནས། འོ། དེ་རིང་ཟ་རྒྱུ་མེད་ཟེར་དུས་བསད་ཆོག་ཆོག་སང་ཉིན་མཆོད་པ་འབུལ་དགོས་རེད། ཚོགས་པ་འཚོགས་དགོས་ཟེར་ནས་དེ་ཆོག་དེ་ཆེད་དུ་ལ་དེ་རིང་ཡོད་ན་བསད་མེད་ན་བསད་རྒྱུ་ཅན་གྱི་ཉོ་ནས་དེ་ནས་ཨོ་ཊོ་མངགས་ནས་ད་རྒྱ་གར་ཁ་ལ་མ་ལྷག་ན་ཨོ་ཊོ་མངགས་དགོས་ཡོད་རེད་བ། སང་ཉིན་ཚོགས་པ་ཡོད། བླ་མ་དོ་དགོང་དོ་ཤིག་གདན་དགོས་ཀྱི་ཡོད། འོ་ད་ཁྱོད་ཀྱི་ཤ་དོ་དགོང་དོ་ཤིག་བསད་དགའ་རོགས་གྱིས། ཉ་དོ་དགོང་དོ་ཤིག་བསད་དགའ་རོགས་གྱིས་ཟེར་ནས། ད་ཁ་ཚོན་གྱི་གོང་ནས་སློབ་སྦྱོང་མང་པོ་ཞེ་དྲག་བྱས་ཚར་རེད། འདི་གི་ས་ཆོས་འདི་གི་ཆེད་དུ་ཡིན་ཟེར་ནས་བསད་པའི་ལས་རང་གིས་བྱས་ནས་རང་གིས་བསད་ན་ཡང་། འོ་སྲོག་གཅོད་ཀྱི་སྡིག་པ་རང་ལ་བྱུང་བྱུང་འདྲ་འདྲ་རེད། རང་གིས་མ་བསད་ན་ཡང་བསད་བཅུག་ནས། མཆོད་པ་འདི་འདྲའི་མཆོད་ཡ་ཆེད་དུ། ཚོགས་པ་འདི་འདྲའི་འཚོགས་ཡ་ཆེད་དུ། ལྷ་བླ་མ་འདི་འདྲའི་ལ་དྲང་ཡ་ཆེད་དུ་ཁྱོད་ཀྱིས་གསོད་ཤོག་ཟེར་ནས་བསད་བཅུག་པ་ཡིན་ན་ཡང་། གང་གི་ཆེད་དུ་ལ་དམིགས་ཡུལ་དུ་བྱས་ནས་བསད་བཞག་པ་དེ་ལ་སྲོག་གཅོད་ཀྱི་སྡིག་པ་ཐམས་ཅད་དེའི་སྟེང་དུ་ལ་འོང་ལ་བརྒྱ་ཆ་100་རེད། སྲོག་གཅོད་ཀྱི་སྡིག་པ་འོང་ཟེར་གཅིག་དེ་རེད། བྱས་ན་གཞན་གྱིས་བསད་ཀྱང་ངའི་ཆེད་དུ་བསད་པ་ཟེར་བ་དེ་རེད། ཁོ་གིས་བསད་མི་གང་ཟག་གཞན་གཅིག་གིས་བསད་ཡོད་ན་ཡང་ཆེད་དུ་བྱ་བ་དང་དམིགས་ཡུལ་དེ་རེད། བླ་མ་གཅིག་གིས་ཟ་ཡ་ཆེད་དུ། འོ་ད་དེ་གི་ཚོགས་པ་གཅིག་གི་ཆེད་དུ་ལ་ཡིན་ཟེར་ནས་བསད་བཞག་ན་ཚོགས་པ་འཚོགས་པ་པོ་དང་བླ་མ་དེའི་སྟེང་དུ་ལ་སྲོག་གཅོད་ཀྱི་སྡིག་པ་དེ་ལ་འོང་བ་བརྒྱ་ཆ་100་རེད། དེའི་རྣམ་པ་གསུམ་གྱི་སྒོ་ནས་འཛིན། དོན་དག་དེ་རྣམ་པ་གསུམ་པོ་གང་རུང་དང་འབྲེལ་ཚར་ནས་བཟུང་སྟེ་སྲོག་གཅོད་དབུ་ནས་བྱས་པའི་གི་སྡིག་པ་དངོས་དེ་རང་རྒྱུད་ལ་བྱུང་རྒྱུ་བརྒྱ་ཆ་100་རེད། དེ་ནས་རྒྱུ་མཐུན་གྱི་འབྲས་བུ་ནི་དམྱལ་བ་ཚ་གྲང་གཉིས་ལ་སྐྱེ་རྒྱུ་གྱུར་པའི་རྒྱུ་མཐུན་གྱི་རྒྱུ་ངོ་མ་དེ་རེད། དམྱལ་བ་སྐྱེ་རྒྱུའི་རྒྱུ་སྡིག་པ་ཀུན་གྱི་གཙོ་བོ་དེ། སྲོག་གཅོད་གང་ལ་སྡིག་གཞན་མེད་ཟེར་བ་དེ་དེ་རེད། སྲོག་གཅོད་གང་ལ་སྡིག་གཞན་མེད་རྒྱུ་ཅན་གྱི་སྡིག་པ་དེ་དེ་རྣམ་པ་གསུམ་པོ་གང་རུང་གི་འབྲེལ་བ་ཡོད་ཚར་ནས་བཟུང་དེ་སྡིག་པ་དེ་ཐོབ་གི་ཡོད་རེད་རང་ལ། འོ་དེ་འདྲས་ཅིག་ནས། བྱེད་དགོས་ཀྱི་རེད་གསུངས་རེད། ད་མཆོད་ཤ་གཙང་མ་ཅིག་དགོས་ན་དེ་ལྟ་བུའི་སྲོག་གཅོད་ཀྱི་སྡིག་དང་འབྲེལ་གྱི་རྒྱུ་མཚན་གསུམ་དང་འབྲེལ་བ་མེད་པ་ཅན་གྱི། དེ་རིང་གི་ཤ་འདི་ངས་བསད་རྒྱུ་མ་རེད། ངས་བསད་རྒྱུ་མངགས་རྒྱུ་མ་རེད། ངའི་ཆེད་དུ་དང་དེ་རིང་ཚོགས་པ་འདི་བླ་མ་འདིའི་ཆེད་དུ་ལ་དམིགས་ནས་ཁོས་བསད་རྒྱུ་མ་རེད། ཁོས་བསད་རྒྱུ་རེད་དེ་དམིགས་པ་འདིའི་ཆེད་དུ་ལ་བསད་རྒྱུ་མ་རེད་ཟེར་བའི་རྒྱུ་མཚན་གསུམ་དང་མ་འབྲེལ་བ་ཅིག་དགོས་བྱས་ན། དེ་ནས་ཤ་དེ་མཆོད་ཤ་གཙང་མ་ཟེར་རྒྱུ་ཅན་གྱི་དང་སྲོག་གཅོད་ཀྱི་སྡིག་དང་མ་འབྲེལ་བའི་གི་ཤ་ཟེར་རྒྱུ་ཅན། འོ་ད་དེ་འདྲའི་ཅིག་དེ་ཆགས་ཀྱི་ཡོད་རེད། སྲོག་གཅོད་ཀྱི་སྡིག་པ་དེ་གང་ཟག་གཞན་ལ་འཇུག་པ་རེད་མ་གཏོགས། དེ་སྲོག་ཏུ་བཅད་པའི་ཤ་རེད་དེ། དེ་སྲོག་བཅད་བཞག་པའི་གི་སྡིག་པ་དེ་དང་རང་གཉིས་པོ་དེ་ནི་འབྲེལ་བ་མེད་པ་ཅན་གྱི། མཆོད་གནས་ཀྱི་བླ་མ་ཐམས་ཅད་ལ་ཡང་འབྲེལ་བ་མེད་པ་ཅན་གྱི། དེ་འདྲའི་བྱས་ན་དེ་ནི་གཅིག་གི་ཚོགས་པ་དེ་དང་འབྲེལ་བ་མེད་པ་ཅིག་བྱས་ན་དེ་ནི་མཆོད་ཤ་གཙང་མ་ཟེར་རྒྱུ་ཅིག་འོ་དོན་དག་དེ་རེད། དེ་ལྟ་བུ་དགོས་ཀྱི་རེད་གསུངས་རེད། དེ་ལྟ་བུ་མ་ཡིན་པ་གང་ན་སོང་ན་དེའི་ཆེད་དུ་ཡིན་ཟེར་ནས་དེ་ནི་སྲོག་གཅོད་རྐྱང་རྐྱང་དབུགས་ལེན་རྐྱང་རྐྱང་ཅིག་བྱེད། དོན་དུ་ལ་ལོ་གཅིག་གི་བདེ་བ་སྐྱིད་པ། ལོ་གཅིག་ལ་ཚེ་རིང་བ་དང་ལོ་གཅིག་ལ་ནད་མེད་པའི་གི་ཆེད་དུ་ལ་ད་ལོ་མཆོད་ཟེར་ནས་བཟོ་དགོས་ར། གྲོང་གསེབ་པ་དེ་སོགས་དང་ཅིག་དེའི་ཆེད་དུ་ཡིན་ཟེར་ལུང་པ་གི་བུ་བསད། དོན་གྱི་ཐོག་ནས་ལོ་གཅིག་གི་ནང་ལ་ཚེ་ཐུང་ཚད་ཀྱི་རྒྱུ་གཙོ་བོ་དེ་སྲོག་གཅོད་དེ་ཚོ་བྱས། ནད་མང་ཚད་ཀྱི་རྒྱུ་གཙོ་བོ་དེ་སེམས་ཅན་ལ་དེ་ནི་ག་རེ་ཟེར་དགོས་རེད། མནར་གཅོད་ཀྱི་སྡིག་པ་སྡུག་བསྔལ་ཚོ་དེ་བཞིན། འོ་དེ་ལ་བརྟེན་ནས་རང་ཚེ་ལོས་ཐུང་ནད་ལོས་མང་སྟེ། ཁྱོད་ཚེ་མ་ཐུང་ཁྱོད་ནད་མ་མང་ན་དེ་ནི་མང་ས་སུ་ཡོད་དེ། ཚེ་ཐུང་ཚད་ནད་མང་ཚད་ཀྱི་ལས་ཐམས་ཅད་དེ་རང་གིས་བྱས་བསྡད་པ། འོ་དེ་ལྟ་བུ་དེ་ནང་པ་སངས་རྒྱས་པའི་ཆོས་ལུགས་མ་རེད་གསུངས་པ་རེད། དེ་ཡིན་དུས་ཤ་ཁྲག་ལ་དང་ལོངས་སྤྱོད་ན་ནི་དེ་ནི་སྐྱབས་འགྲོ་དང་ཅིའི་ཕྱིར་ནི་མི་འགལ་གསུངས་པ་རེད། ཁྱད་པར་དུ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་གི་ལུགས་ལ་སོང་ནས་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་ཟིན་པའི་གི་བྱང་ཆུབ་སེམས་དཔའི་གི་རིགས་ཅན་དང་བྱང་ཆུབ་སེམས་དངོས་སུ་སྐྱེ་བའི་སྟོབས་ཀྱི་སྒོ་ནས་བྱང་ཆུབ་སེམས་དཔའ་མཚན་ཉིད་པ་རེད་མེད་ན་ཡང་བྱང་ཆུབ་སེམས་ཀྱི་སྡོམ་པ་ཡོད་རྒྱུ་རེད་བ། བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་ལེན་མཁན་གྱི་དམའ་འབེབས་གན་མཁན་གྱི་སེར་གཟུགས་སྟོན་མཁན་གྱི་བླ་མ་གྲྭ་པ་ཅན་གྱི་ཅིག་ཡིན་ཚར་ནས་བཟུང་སྟེ། ག་རེ་དམ་བཅའ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཚར་ནས་བཟུང་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཐག་ཆོད་པའི་སྟེང་། རང་ཉིད་སེམས་ཅན་ཀུན་གྱི་མཐའ་ཡས་པའི་སེམས་ཅན་ཀུན་གྱི་བུ་ཡིན་པ་ཐག་ཆོད་ཟིན་པའི་གི་སྟེང་ནས་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་འགན་ཤ་བྱེད་རྒྱུ་དང་། ཚེ་རིང་བ་ནད་མེད་པ་གཞན་ཕན་ཁོ་ནའི་གི་དོན་དུ་འབད་རྩོལ་བྱེད་རྒྱུ་ཅན་དེའི་ལས་འགན་དེ་རང་གིས་ལེན་ནས་དེའི་ཐོག་ནས་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ལེན་དགོས་ཀྱི། བྱང་ཆུབ་སེམས་ཀྱི་སྡོམ་པ་དེ་དེ་ལྟ་བུ་ལག་བསྟར་བྱེད་མཁན་དེ་ལ་བྱང་ཆུབ་སེམས་ཀྱི་སྡོམ་པ་དེ་གནས་ཀྱི་རེད་མ་གཏོགས། བྱང་ཆུབ་སེམས་ཀྱི་སྡོམ་པ་ནི་གནས་སྟངས་ཁོ་རང་ཡོད་མ་རེད་གསུངས། སེམས་ཅན་གྱི་དོན་དུ་ཤ་དང་ཤོ་མ།